ད་དེ་རིང་ནི་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་གིས་ད་སྔ་ལོ་ཉི་མ་10་དང་ད་ལོ་བདུན་ཕྲག་གཅིག་བྱས། ད་ཉིན་མང་པོ་ཅིག་གི་རིང་ལ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མཛད་པའི་ནི་ལེགས་བཤད་གསེར་གྱི་ཕྲེང་བ་དང་ད་ག་ནང་བཞིན་གྱི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་འགྲེལ་བ་དོན་གསལ་གཙོ་བྱས་པའི་ད་ང་ཚོ་ལ་ཡང་ཅིག་ཧ་ཅང་གི་ད་གསུང་ཆོས་བཀའ་དྲིན་བསྐྱངས་ཅིག་འོ་འདུག་སེ་གནང་ཡོད་རེད། སྤྱི་ཡོངས་ཀྱི་ད་སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་གི་སྐུའི་གསང་གསུམ་གྱི་ཡོན་ཏན་ང་ལྟ་བུའི་གི་བརྗོད་དགོས་ན་བརྗོད་ཤེས་ཡ་ཅིག་དང་བརྗོད་ཐུབ་ཡ་ཅིག་རྩ་བ་ཉིད་ནས་མ་རེད། ཆུང་གཞོན་ནུའི་དུས་ནས་ད་ལྟའི་གི་བར་དུ། ཨ་ནི། ཕྱི་རུ་ཉན་ཐོས་སྤྱོད་པའི་ཕྱི་བཞིན་དོར། ནང་དུ་རིམ་གཉིས་རྣམ་དཔྱོད་གདངས་དང་ལྡན། མདོ་སྔགས་ལམ་བཟང་འགྲན་པའི་གྲོགས་སུ་ཁྱེར་གསུངས་པ་ནང་བཞིན། མདོ་སྔགས་གཉིས་ཀྱི་གཞུང་ལ་ནི་ཐོས་བསམ་སྒོམ་གསུམ་དང་འཆད་རྩོད་རྩོམ་གསུམ་གྱི་སྒོ་ནས་ད་སྐུ་ཚེ་ཧྲིལ་བོ་འདུག་སེ་གནང་བྱས། སྤྱིར་སངས་རྒྱས་ཀྱི་བསྟན་པ་དང་ཡང་སྒོས་འཇམ་མགོན་བླ་མའི་བསྟན་པ་ལ་འོ་ད་ཐུགས་རྗེ་བཀའ་དྲིན་བསྐྱངས་ཡོད་རེད། དེ་འདྲ་ཡིན་དུས་ད་ལྟའི་གི་ཆར་ཡང་དེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་གནང་བྱས་འདུག་སེ་བཞུགས་རེད། དེ་ཡིན་ན་སྤྱིར་སངས་རྒྱས་ཀྱི་བསྟན་པ་དང་ལྷག་པར་དཔལ་མཉམ་མེད་རི་བོ་དགེ་ལྡན་པ་ལ་ཧ་ཅང་གི་ད་བཀའ་དྲིན་ཆེན་པོ་དང་ཧ་ཅང་གི་དངོས་གནས་དྲང་གནས་ཀྱི་ད་ཐུགས་ཁག་བདག་ཆེན་ཞེ་པོ་ཆེན་པོ་རེད། སྐབས་སུ་བབ་པ་ད་འདུག་བྱས་ནས་གསུང་ཆོས་ཉིན་མང་པོ་ཅིག་གི་རིང་ལ་གསུང་ཆོས་གནང་བྱས་ད་ང་ཚོ་ལ་བཀའ་དྲིན་བསྐྱངས་པ་ཡིན་ཙང་། ད་ང་རང་ཚོའི་ངོས་ནས་ཡང་སེར་བྱེས་མཁས་སྙན་གྲྭ་ཚང་གི་གཙོ་བོ་བྱས་བྱས་དེ་ལ་ཡང་སྦྱིན་པའི་བདག་པོ་ཨ་ནི་བསམ་མཆོག་སྤྲུལ་རིན་པོ་ཆེ་མཁན་ཆེན་བླ་མ་དང་དེ་ནས་རྩེད་ཐང་དགེ་བཤེས་བློ་བཟང་འཇམ་དཔལ་ལ་སོགས་པའི་གི་བསྟན་པའི་སྦྱིན་བདག་མང་བོ་ཅིག་གི་རོགས་རམ་འདེགས་བྱས་བྱས་ཨ་ནི་དེ་རིང་འདུག་བྱས་ནས་དེ་ནི་སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཨ་ནི་ཡང་བརྟན་བཞུགས་ཕུལ་གི་ཡོད་རེད། བརྟན་བཞུགས་ཕུལ་བའི་གི་དམིགས་ཡུལ་གཙོ་བོ་དེ། སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་གི་བཀའ་དྲིན་གྱི་ཆ་ཤས་ཕྲ་མོ་ཙམ་ཅིག་ཡང་གསབ་ཐུབ་ཡག་གི་ཆེད་དུ་དང་། དེ་ནས་སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ང་རང་ཚོ་གི་གདུལ་བྱ་ཐུན་མོང་གི་སྐྱབས་དང་མགོན་ལ་ཡང་སྐུ་ཚེ་བསྐལ་པ་རྒྱ་མཚོར་བརྟན་ཐུབ་ཡག་གི་ཆེད་དུ་འདུག་བྱས་ནས་བརྟན་བཞུགས་ཕུལ་གི་ཡོད་རེད། དེ་ཡིན་པ་ཡིན་དུས་དེ་རིང་བརྟན་བཞུགས་ཕུལ་བའི་དགེ་བའི་རྩ་བ་འདི་གིས། མཚོན་པའི་གི་ང་རང་ཚོ་རང་གཞན་རོགས་གསུམ་ཚང་མའི་གི་དུས་གསུམ་དུ་བསགས་པའི་དགེ་རྩ་ཐམས་ཅད་ཕྱོགས་གཅིག་ཏུ་བསྡུས་པའི་མཐུ་ལ་བརྟེན་ནས། སྤྱིར་སངས་རྒྱས་ཀྱི་བསྟན་པ་དང་ལྷག་པར་དུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ། བསྟན་པ་དེ་འཛིན་སྐྱོང་སྤེལ་གསུམ་བྱེད་པའི་གི་ནི་བསྟན་འཛིན་ཀུན་གྱི་གཙུག་གི་རྒྱན་དུ་གྱུར་པ་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་མཆོག་སྐུ་ཚེ་བརྟན་ཅིང་ཐུགས་བཞེད་ལྷུན་གྱིས་འགྲུབ་པ་དང་། སྐབས་སུ་བབ་པ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་གིས་བསྟན་པ་དང་འགྲོ་བའི་དོན་ལ་ཡང་ཐུགས་རྗེ་བཞེད་དགོངས་ག་འདྲ་ཅིག་གནང་བ་ཡོད་ན་དེ་དེ་བཞིན་དུ་འགྲུབ་པ་དང་། དེ་ནས་ཁྲི་ཆེན་རྡོ་རྗེ་འཆང་གི་སྐུ་ཚེ་རྒྱལ་བ་ཚེ་མཐའ་ཡས་པའི་ངོ་བོ་བརྟན་ཐུབ་པའི་གི་དགེ་འདུན་དམངས་ཡི་དམ་པདྨ་དབང་ཆེན་ཆོས་སྐྱོང་གྲགས་པ་ལྕགས་ཟམ་ལ་སོགས་པའི་གི་དུས་ལན་གཅིག་དང་ལན་གཉིས་མ་ཡིན་པར་ཐུགས་སྨོན་སྐྱབས་འཇུག་གནང་དགོས་ཀྱི་རེད་ལ་གནང་རོགས་གྱིས་ཟེར་ནས་འོ་འདུག་སེ་ཞུ་ཡག་གི་འདོད་པ་བྱུང་སོང་། དེ་ནས་ད། ཁྲི་ཆེན་རྡོ་རྗེ་འཆང་གི་དུས་དང་རྣམ་པ་ཀུན་ཏུ་བཀའ་སློབ་ཀྱི་གཙོ་བོ་དགོངས་གཞི་གི་གཙོ་བོ་དེ་ག་རེ་རེད་ཟེར་ན། ད་ང་རང་ཚོ་སློབ་མ་ཡོངས་སུ་རྫོགས་པའི་གི་རྩ་བའི་རྨང་གཞི་དེ་ཐུགས་མཐུན་པོ་ཅིག་བྱས་པའི་ཐོག་ནས། དེ་ནས་སོ་ཤིང་སྔགས་གསུམ་གྱི་རྗེས་ཁྲིམས་ཡག་པོ་ཅིག་སྲུང་། དེའི་ཐོག་ནས་གི་མདོ་སྔགས་རིག་གནས་དང་བཅས་པ་ལ་སློབ་སྦྱོང་ཚུལ་ལྡན་ཅིག་བྱས་པ་ཡིན་ན། དེ་ནས་བླ་མའི་གི་སྐུ་ཚེ་བརྟན་པ་དང་བླ་མའི་གི་ཐུགས་བཞེད་སྒྲུབ་ཐུབ་ཀྱི་ཡོད་རེད། དེ་ཡིན་དུས་གི་སེར་བྱེས་མཁས་སྙན་གྲྭ་ཚང་གི་དགེ་འདུན་དམངས་ཀྱིས་གཙོ་བྱས་པའི་གི་ཁྲི་ཆེན་རྡོ་རྗེ་འཆང་གི་སློབ་མ་ཡོངས་སུ་རྫོགས་པའི་གི་ཐུགས་མཐུན་ཁྲིམས་གཙང་བཤད་སྒྲུབ་ཀྱི་འཆད་ཉན་གྱི་ཐོག་ལ་ཡང་ད་ཉིན་མཚན་ཁོར་མོ་ཡུག་ཏུ་ནི་བརྩོན་པ་ཤུགས་དྲག་པོ་གནང་རོགས་གྱིས་ཟེར་ནས་འོ་འདུག་བྱས་ནས་རེ་སྐུལ་ཞུ་གི་ཡོད། དེ་ནས་ང་ཞུ་བ་བོ་ཞུ་མ་ཤེས་ལ་ཤེས་ཀྱང་མ་ཤེས་ཀྱང་རུང་། བསམ་པ་བ་རྣམས་ཀྱི་བསམ་ཁོག་རྣམ་པར་དག་པའི་སྒོ་ནས་ཕྱི་དགའ་ལྡན་དང་བ་འདྲེན་པའི་མིག་རྒྱན་དང་ནང་འབྱོར་ལྡན་བསོད་ནམས་བསགས་པའི་ཞིང་ས་དམ་པར་འགྲོ་ངེས་པ་གཅིག་ཅར་ནས་བཀའ་དྲིན་སྐྱོང་བར་ཞུ་གི་ཡིན།